ཨོ་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚང་། ཨ་ནི། ད་དེ་རིང་ང་དེ་ཤྲི་ལང་ཀ་གི་ལུང་པ་དེ་ལ་ཡོད། ཤྲི་ལང་ཀ་དེ་ད་བསམ་གྱིས་མི་ཁྱབ་པ་གི་ད་གནས་རྩ་ཆེན་པོ། ཨ་ནི་ང་ཚོ་ལས་ཡིན་པ་དེ་ད་ཡོངས་གྲགས་འདྲ་བོ་ཞིག་རེད། ད་ལྟ་ཤྲི་ལང་ཀ་ལུང་པ་དེ་ལ་ང་ད་ལྟ་ཡོད་ས་དེ་གི་ལུང་པ་དེ་ལ། ཨ་ནི་ད་ལྟ་བསྡད་ས་དེ་ནི་ཆུ་ཚོད་4་འགྲོ་ན་ཨ་ནི་རི་བོ་མ་ལ་ཡ་ལ་སླེབས་ཀྱི་ཡོད་རེད། འདི་ནི་གནམ་ཐང་ནས་ཆུ་ཚོད་ཕྱེད་ཀ་ཅིག་འདྲ་བོ་སྐར་མ་40་འདྲ་བོ་ཞིག་རེད་ཤག་ད་རིང་འདི་གསལ་བཤད་ཞུ་ཡ་ཅིག་ལ། ང་ནམ་རྒྱུན་ཅིག་བི་ཌིའོ་དང་བརྙན་ཐུང་དེ་འདྲ་བཟོ་ཡ་ལ་རྩ་ནས་ཁོ་རང་དགའ་བོ་མེད། ང་རང་བཟོ་གི་ཡོད་མེད་ར། དེ་རིང་འདི་གསལ་བཤད་ཞུ་ཡ་དེ་ལྷན་རྒྱས་རྣམ་པ་ཚོ་ལ་ཅིག་ཕན་ཐོགས་ན་བསམ་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ནི། ང་རང་ཚོ་ལ་ཅིག་ཕར་ཚུར་མི་ཚང་མ་ལ་ཅིག་ཁྱེར་ཐུབ་ན་ཧ་གོ་ཐུབ་ན་བསམ་ནས། ད་ལྟ་ཤྲི་ལང་ཀ་གནས་དེ་ཧ་མ་གོ་མཁན་མང་པོ་ཡོད་རེད། སླེབས་མ་ཐུབ་མཁན་མང་པོ་ཡོད་རེད། ཨ་ནི་ད་ས་ཆ་གསར་བ་འདྲ་བོ་ཞིག་ལ་སླེབས་དུས་ཙམ་པ་ལ་ཕ་གི་ལ་འགྲོ་སྟངས་ག་འདྲས་འགྲོ་དགོས་ཡིན་ན། སྐད་ཆ་ག་འདྲས། སྐད་རིགས་དེ་ག་འདྲས་ཡིན་ན་བསམ་ནས་མི་ཚང་མ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་ལ་ད་ག་རང་བྱུང་རེད། ད་དེ་གང་ནས་ག་ལེ་ག་ལེ་བྱས་ནས་སྐད་ཆ་དེ་ཡོང་གི་ཡོད་རེད། ཨ་ནི་དེ་ནི་ད་གསལ་བཤད་ཞུ་ཡ་ཅིག་ལ་རྣམ་པ་ཚང་ལ་དེ་གུ་རུ་རིན་པོ་ཆེ་དེ་ད་ང་ཚོ་གི་ཁ་སང་ཐོག་མ་དེ་ད་འགོ་བཙུགས་ནས་ད་ང་ཤྲི་ལང་ཀ་ལ་སྤྱི་ཟླ་3་པ་ལ་ཨ་ནི་ང་རང་གི་ཨ་ཞང་རིན་པོ་ཆེ་གི་གདུང་ཚ་དེ་གདན་འདྲེན་ཞུས་ནས་བྱས་ནས་ཤྲི་ལང་ཀ་ལ་ང་ཚོ་སྤུན་ཀྱག་གསུམ་དེ་ཡོང་བ་རེད། ང་རང་སྤུན་ཀྱག་གཉིས་ཀྱིས་ང་རོགས་པ་བྱས། དེ་དུས་སྐབས་སུ་ལ་ད་ང་ཤྲི་ལང་ཀ་བརྒྱུད་ནས་སླེབས་མྱོང་ཡོད་མ་རེད། པར་ནང་ལ་མཐོང་མྱོང་མེད། དེ་བྱས་དུས་ཙམ་པ་ལ་ད་ཤྲི་ལང་ཀ་ལུང་པ་འདི་ནང་ལ་ད་སྟོན་པ་གི་སྐུ་དང་གུ་རུའི་སྐུ། ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་དེ་ཚོ་ད་དཔེ་ཡོངས་གྲགས་ཡིན་རྒྱུ་རེད་འདྲ་བོ་དྲན་སོང་ར། ང་འདི་ལུང་པ་ནང་ལ་སླེབས་དུས་ཙམ་པ་ལ་སྟོན་པ་སྐུ་དེ་ད་རྡོ་ག་ཅིག་ད་དཀར་པོ་དེ་ཁོ་རང་ཚོ་གི་རྡོ་དཀར་པོ་དེ་བཟོ་རྒྱུ་དེ་འདྲ་ཁ་ཤས་ཅིག་འདུག་ར། ཡིན་ན་དེ་ཕར་ང་རང་ཚོ་བོད་པའི་གི་ཅིག་སྐུ་བཟོ་ཡ་ནང་བཞིན་སྤུས་དག་མོ་དང་མཇལ་དུས་ག་ལ་བྱིན་རླབས་ཆེན་པོ་དེ་འདྲ་མེད་པ་བཟོ་འདྲ་ཞིག་མཇལ་སོང་ར། ཨ་ནི་གུ་རུ་སྐུ་དང་ད་སྒྲོལ་མ་སྐུ་དེ་འདྲ་རྒྱུན་ནས་མཇལ་ཡ་ཁོ་རང་མི་འདུག་དངོས་གནས་དྲང་པོ་ཞུས་ན། ད་ང་རང་ཡིན་ན་ད་རི་བོ་མ་ལ་ཡ་ལ་ཡར་ཕྱིན། ཡི་གེ་རི་བོ་མ་ལ་ཡ་རྩེ་ལ་ཕྱིན། མཇལ་དུས་ད་གུ་རུ་རིན་པོ་ཆེ་གི་ཞབས་རྗེས་ཅིག་འདུག་ཨ་ནི་འཁོར་ལོ་ཅིག་འདུག་དེ་ཟེར་མིན་ནི་ཅི་གང་ཅིག་མི་འདུག་ར། ཨ་ནི་ཧ་ཅང་སེམས་ལ་སྐྱོ་པོ་འདྲ་བོ་ཞིག་བྱུང་ར། ད་ཅིག་བདག་ཅག་སྟོན་པ་ཞལ་བཞུགས་པའི་སྐབས་སུ་ལ་ནི། ཁོང་རང་གིས་དེ་ལ་ཞབས་བཅགས་ཡོད་རེད་ལབ་གི་འདུག་ཁོ་རང་ཚོ་གིས། ཨ་ནི་ཁོང་རང་ཞབས་ག་བཅགས་ཡོད་མེད་ག་བཞུགས་ཡོད་ས་དེ་ལ་ཁོ་ཚོ་གིས་གནས་ཆེན་བརྒྱད་ལབ་ནས་མཆོད་རྟེན་བརྒྱད་དེ། ཨ་ནུ་ར་དྷ་པུར། ཨ་ནི་ཀན་ཌི་ལ་ད་ལྟ་ཁོང་རང་གི་སེམས་དེ་འདུག་འོ་དེ་ཚོ་ཚང་མ་ཡོད་དུས་ཙམ་པ་ལ། ད་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས། ད་གསང་སྔགས་ཀྱི་སྟོན་པ་དང་པོ་དར་ས་དེ་དེ་ནས་ཡིན་པ་དེ་ད་ང་ཚོ་ཚང་མས་ཀྱི་ཧ་གོ་བཞིན་པ་རེད། རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ། བདུད་པོ་མ་ཏྲང་རུ་དྲ་དྲག་པོའི་འདྲེ། སྲིང་མོ་མ་ཚུགས་རྣམས་ལ་འབྱོར་བ་མཛད། གསང་སྔགས་བསྟན་པ་དང་པོ་དེ་ནས་བྱོན་ལབ་ནས། ད་ང་ཚོ་བཀའ་ཐང་ནང་ལ་གསལ་བཞིན་པ་ཡོད་རེད། ལེའུ་བདུན་པ་ནང་ལ་ཡོད་རེད། རི་བོ་མ་ལ་ཡ་ད་ད་ལྟ་ཡོད་བཞིན་པ་དེ་རེད། ཡིན་ན་ཡང་ད་སྐུ་འདྲ་བོ་ཞིག་ང་ཚོ་གསོལ་བ་བཏབ་ས། ཉོན་མོངས་དབང་གིས་ད་ཅིག་དངོས་ཡོད་ཀྱི་ཅིག་མཇལ་ཡ་མེད་ན་ང་ཚོ་ཚང་མས་ཀྱི་ད་ཅིག་ག་འདྲས་འདྲ་བོ་ཡིན་ན་བསམ་ནས་གནས་སྐོར་ག་ལ་འགྲོ་ན་ཡང་གནས་བཤད་རྒྱག་མཁན་ཅིག་དང་དངོས་ཡོད་ཀྱི་ཅིག་མཇལ་ཡ་མེད་ན། ད་ང་ཚོ་ཊུ་རི་སི་སླེབས་བཟོ་འདྲ་བོ་ཆགས་ཀྱི་འདུག་ཨ་འདྲས་ད་ལྟ་དུས་ཙམ་པ་ལ་ཕར་ལྟ་ཚུར་ལྟ་ཅིག་ག་རེ་ཡིན་ན་སྔོན་མ་ཅིག་ལབ་ཀྱི་རེད་ཟེར། ད་གནས་བཤད་རྒྱག་མཁན་ཡོད་མ་རེད། འགྲོ་ཙམ་བྱས་ད་སླེབས་ཙམ་བྱས་འགྲོ་ཡ་རེད། དེ་འདྲས་འདྲ་བོ་ཅིག་ང་རང་གི་ཚོར་བ་འདྲ་བོ་ཅིག་དེ་འདྲས་མཐོང་སོང་ར། དེ་ནས་ང་འདི་ལ་སྐུ་ཅིག་བཞེངས་འདི་དགོས་ཀྱི། ད་གུ་རུ་རིན་པོ་ཆེ་གི་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་སྐུ་ཅིག་བཞེངས་དགོས་ཀྱི་འདུག་རྗེ་བཙུན་སྒྲོལ་མ་ད་དུས་རབས་འདིའི་ནང་ལ་ད་རྗེ་བཙུན་སྒྲོལ་མ་ང་རང་ཚོ་གི་ཞེ་ས་མེད་ན་ཨ་མ་ནང་བཞིན་ཆགས་བསྡད་དགོས་རེད། ང་ཚོ་ཨ་མ་མེད་ན་ང་ཚོ་ལ་སྐྱེ་བ་བརྒྱུད་ནས་ལེན་ཐབས་ཁོ་རང་ཡོད་མ་རེད་བ། དེ་ནང་བཞིན་ང་ཚོ་གི་རྗེ་བཙུན་སྒྲོལ་མ་ལ་ད་བུ་འདོད་པས་ནི་བུ་སྟོབས་འཕེལ། ནོར་འདོད་པས་ནི་ནོར་སྟོབས་འཕེལ་ལབ་ནས་ད་ང་ཚོ་གི་གསོལ་བ་བཏབ་ནས་བྱས་ནས་སྒྲོལ་ཆོག་འདོན། སྒྲོལ་མ་སྐྱོར་བྱས་ནས་ད་སྒྲོལ་མ་21་དེ་འདོན་བྱས་ནས་ང་ཚོ་གི་གསོལ་བ་ཉིན་མཚན་མེད་དུ་གསོལ་བ་བརྒྱབ་ས་དེ་རྗེ་བཙུན་སྒྲོལ་མ་རེད། ཨ་ནི་ད་གུ་རུ་རིན་པོ་ཆེ་དེ་བཤད་མ་དགོས་པ་རེད། སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ད། དུས་རབས་འདི་ལ་དཔེ་ལེགས་ཀྱི་ད་གུ་རུ་རིན་པོ་ཆེ་མེད་ན་ང་རང་ཚོ་ལ་ད་ལྟ་སངས་རྒྱས་ཀྱི་བསྟན་པ་དར་བཞིན་པ། ང་རང་ཚོ་གར་འགྲོ་ན་ཁྲ་ཁྲ་སིག་སིག་ག་རེ་ཡིན་ན་ནང་པ་སངས་རྒྱས་ལབ་ནས་ང་ཚོ་སྤོབས་པ་མཐོན་པོའི་སྒོ་ནས་ཅིག་བཤད་ཡ་ཅིག་ཡོད་རེད་བ། དེ་ད་གུ་རུ་རིན་པོ་ཆེ་མེད་ན་ང་ཚོ་ལ་རྩ་ནས་ཁོ་རང་ཡོད་མ་རེད་ད། ཨ་ནི་བོད་ལ་ཆོས་དེ་དར་ཐུབ་ཀྱི་ཡོད་མ་རེད། ནང་པ་དེ་ལྷ་སའི་བསམ་ཡས་དེ་ད་ལྟ་ཕ་གི་ལ་མཇལ་ཡ་དེ་ཡོད་དེ་རེད། ང་རང་ཚོ་ཚང་མ་གི་ཧ་གོ་གི་ཡོད་རེད། གུ་རུ་རིན་པོ་ཆེ་མེད་ན་ང་ཚོ་ད་ནང་པ་དེ་དར་མ་ཐུབ་པ་དེ་ཚང་མས་གི་གསལ་བཞིན་པ་རེད་བ། གུ་རུ་རིན་པོ་ཆེ་གི་ད་ཅིག་སྐུ་ཅིག་དགོས་ཡ་དེ་ད་དཔེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ར། དེ་གུ་རུ་རིན་པོ་ཆེ་ད་ནང་པ་གཅིག་པོ་མ་ཡིན་པ་ཙམ་གྱིས་འཛམ་བུ་གླིང་གི་ད་ཉོན་མོངས་སེལ་ཡ་གི་ད་དུས་རབས་འདི་གི་ལྷ་དེ་ཁོང་ཆགས་བསྡད་ཀྱི་ཡོད་རེད། ད་གསོལ་བ་བཏབ་ས་ག་རེ་ཞུ་ན་འགྲིག་གི་ཡོད་རེད། ཨ་ནི་དུས་གསུམ་སངས་རྒྱས་དེ་ཁོང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་བྱས་ནས་དངོས་གནས་དྲང་གནས་ང་རང་གིས་ད་ཅིག་བསམ་ན་རྒྱ་ཆེན་པོ་ཞིག་བཏང་ནས་རི་བོ་མ་ལ་གནམ་ལྕགས་འབར་བ་གང་ནས་བྱས་ནས་འོག་ལ་སླེབས་སླེབས་བར་དུ་ཐེངས་ལྔ་དྲུག་ཙམ་ཅིག་ངུ་ཡིན་རེད་བ། དྲང་པོ་བཤད་ན་མིག་ཆུ་རང་བཞིན་མེད་དེ་སླེབས་ཀྱི་འདུག་ད་ཅིག་མ་ངུ་ནས་ཅིག་སྐད་རྒྱག་ནས་བྱེད་དགོས་ཀྱི་མི་འདུག་རང་བཞིན་མེད་པ་སོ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 ་ལ་ཅིག་ཚོར་བ་ཅིག་འདུག་མིག་ཆུ་ཐོན་ཡོང་གི་འདུག་རེད་བ། ཨ་ནི་ད་ཨ་ཁ་ཁ་བསམ་ནས་དེ་ལ་ཅིག་དངོས་གནས་དྲང་གནས་གསང་སྔགས་ཀྱི་སྟོན་པ་དེ་བྱོན་ས་དང་པོ་དེ་ཡིན་དུས་ཙམ་པ་ལ་དེ་ལ་གུ་རུའི་སྐུ་ཅིག་མེད་དུས་ཙམ་པ་ལ་མི་ཚོ་ལ་ཡིན་ན་ཡང་ད་ཅིག་དཀའ་ལས་ཁག་པོ་འདྲ་བོ་ཞིག་ཆགས་ཤག་སྙིང་རྗེ། ད་ཧ་མ་གོ་མི་ཁེངས་བསྡད་ཀྱི་རེད་བ། ད་ད་ལྟ་འདྲ་བོ་ཅིག་ཡིན་ན་ཤྲི་ལང་ཀ་ལ་གུ་རུའི་སྐུ་དེ་དང་རྗེ་བཙུན་སྒྲོལ་མ་སྐུ་དེ་ཐེངས་དང་པོ་སླེབས་ཀྱི་ཡོད་རེད། ཨ་ནི་ད་མི་ཚོ་གི་རྩ་ནས་ཧ་གོ་གི་མི་འདུག་ཨ། སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ག་རེ་ཡིན་པ་དེ་དེ་ག་རེ་ཡིན་པ་དེ་དེ་ད་ཅིག་ངོ་སྤྲོད་འདྲ་བོ་མ་བྱུང་བའི་རྐྱེན་དེ་གིས་ཨ་ནི་དེ་འདྲའི་ཆགས་བསྡད་ཀྱི་འདུག་ཨ། ཨ་ནི་ད་ང་ཚོ་ཁ་སང་འདྲ་བོ་ཡིན་ན་ཡང་ད་བགྲོ་གླེང་མང་པོ་ཞིག་ཚོགས་པ་རེད། ད་ཅིག་གསལ་བཤད་ག་ཐུབ་གང་ཐུབ་བྱས་ནས་ཨ་ནི་མཁན་པོ་བསྟན་འཛིན་ལགས་ཡིན་ན་འདྲ། དེ་ནི་ཁོང་རྣམ་པ་ཚོ་མཁན་པོ་རྣམ་པ་ཚོ་གིས་གསལ་བཤད་བྱས་ང་ཚོ་ག་ཐུབ་གང་ཐུབ་འདྲ་བོ་ཅིག་ནིའུ་སི་པེ་པར་ནང་ལ་ཡིན་ན་འདྲ། ཨ་ནི་ཚགས་པར་ནང་ད་གསར་འགྱུར་ཚང་མ་ནང་ལ་ཕར་ཁྱབ་ཡག་གི་ཅིག་བྱས་པ་ཡིན། དེ་དེའི་དགོས་པ་རྒྱུ་མཚན་ཅིག་ཡོད་རེད། ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་སུ་ལ་ནི་ཁོང་གིས་གསུངས་ཡོད་རེད། མ་འོངས་པ་དུ་ཁོང་གི་སྐུ་གསུང་ཐུགས་སྤྲུལ་དེ་འདྲས་ཅིག་སླེབས་ཀྱི་ཡོད་ལབ་ནས། ཨ་ནི་དེ་ས་ཆ་དེ་འདྲས་ཅིག་ལ་སླེབས་ཀྱི་ཡོད་ལབ་ནས་དྷ་ན་ཀོ་ཤའི་པདྨའི་མཚོ་གླིང་ན་གུ་རུ་རིན་པོ་ཆེ་མེ་ཏོག་པདྨའི་སྒང་ལ་འཁྲུངས་རེད། ཨ་ཕ་ཡོད་མ་རེད། ཨ་མ་ཡོད་མ་རེད། ཁོང་རང་རང་བྱོན་གྱི་ད་བླ་མ་ཅིག་རེད། ང་རང་ཚོ་ལ་གསོལ་བ་བཏབ་ས། ཨ་ནི་དེ་ད་ང་རང་ཚོ་ད་ལྟ་ང་རང་ཚོ་ལ་ད་ཞེ་ས་མེད་ན་མིག་གི་གཟུགས་ལ་བསྟན་རྒྱུ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོ་ལ་ད་ལྟ་ཡོད་དེ་རེད། ད་དཔེ་བཞག་ན་ང་ཚོ་ལ་ག་ཚད་ཅིག་ཁོང་གིས་བཀའ་སློབ་གནང་གི་འདུག་ད་གུ་རུ་རིན་པོ་ཆེ་རྩ་ཆེན་པོ་ཡིན་པ་དེ་དང་ཡིན་ལུགས་ཡིན་རྐྱེན་དེ་ད་ག་འདྲས་ཡིན་པ་དེ་ཁོང་གིས་རྟག་པར་རེ་བཞིན་བཀའ་སློབ་གནང་བསྡད་ཀྱི་ཡོད་རེད། རྣམ་པ་ཚོ་གིས་ཡིན་ན་ཡང་སེམས་གཏིང་ནས་དེ་ལ་ད་དོ་སྣང་བྱས་ནས་གསོལ་བ་བཏབ་ནས། ད་ང་རང་ཚོ་གི་ནམ་ཡར་ལངས་ནུབ་མ་ཉལ་ང་ཚོ་གི་གསོལ་བ་ཅིག་བཏབ་གི་ཡོད་རེད། ད་དུས་རབས་འདི་ལ་པད་གླིང་གུ་རུ་རིན་པོ་ཆེ་ལྷ་མེད་པ་དེ་ཚང་མས་གི་ཧ་གོ་གི་ཡོད་རེད། ཨ་ནི་ད་ཡིན་ན་རྒྱལ་བ་རིན་པོ་ཆེ་ཡིན་ན་དགུང་ལོ་དེ་གང་ཙམ་ཅིག་སླེབས་ཡོང་གི་རེད། ཁོང་ཡིན་ན་སྐུ་ཚེ་བརྟན་ཡག་གི་ཆེད་དུ་དང་། ཨ་ནི་གོང་མ་རྣམ་པ་ཚོ་གི་ཅི་གསུང་བཀའ་བཞིན་སྒྲུབ་ཐུབ་པ། ད་ལྟ་གི་གོང་མ་རྣམ་པའི་ཡང་སྲིད་ག་ཚད་ཅིག་ཕེབས་ཡོད་ན་དེ་ཚོ་སྐུ་ཚེ་བརྟན་རྒྱུ་དང་མཛད་འཕྲིན་རྒྱས་པ། ཨ་ནི་མ་འོངས་པ་ལ་ད་ལྟ་ཡང་སྲིད་མ་ཕེབས་རྒྱུ་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ན་མགྱོགས་མྱུར་དུ་ཕེབས་ཡག་གི་དེ་ངས་དངོས་གནས་རྩེ་གཅིག་ཏུ་སྨོན་ལམ་རྩེ་གཅིག་ཏུ་བརྒྱབ་ནས་གུ་རུ་རིན་པོ་ཆེ་དེ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བསྒྲུབས་ནས་བྱས་ནས་ངས་ནེ་པ་ལི་ནས་བསླུས་པ་ཡིན། རྗེ་བཙུན་སྒྲོལ་མ་དང་གུ་རུ་རིན་པོ་ཆེ། ཨ་ད་དཀའ་ལས་ཤི་མ་ཤི་འཕྲད་སོང་། ག་རེ་གི་ཐོག་ནས་ཡིན་ན་དཀའ་ངལ་འཕྲད་སོང་། དཔལ་འབྱོར་གི་ཐོག་ནས་ཡིན་ན་འདྲ། ང་རང་མཚོ་པདྨ་ལ་རི་ཁྲོད་འགྲོ་བསྡད་མཁན་ཅིག་ཡིན། ད་ལྟ་བར་དུ་ཡོང་སྒོ་ཨ་ན་ཅིག་མེད། སྦྱིན་བདག་མེད། ཨོ་ཡ། རོགས་རམ་གཞུང་གི་ཐོག་ནས་རོགས་རམ་མེད། གལ་གོ་ཅིག་མེད། ང་རང་ད་ལྟ་བར་དུ་ང་རང་གི་སྤུན་སྤུན་ཀྱག་དེ་ཚོ་གིས་རོགས་པ་འདྲ་བོ་བྱས། ཨ་ནི་ང་རང་ཚེས་25་ཁྱད་མེད་བཏང་། ཨ་ནི་རི་ཁྲོད་འགྲོ་ནས་བསྡད་ཡོད་མ་ཤེས་ནས། དེ་འདྲའི་སློབ་མ་མང་པོ་ཡོད་བསྡད་པ། ཆོས་ཚོགས་མང་པོ་ཡོད་བསྡད་པ། དགོན་པ་ཆེན་པོ་ཡོད་བསྡད་པ། དེ་འདྲའི་ཅིག་གང་ཅིག་མེད་རེད་བ། ང་རང་ཉམ་ཆུང་བྱས་ནས་ད་ལྟ་བར་དུ་མཚམས་བསྙེན་སྒྲུབ་བྱས་ནས་མཚོ་པདྨ་རང་ལ་སྒུག་ནས་བསྡད་བསྡད་མཁན་ཅིག་ཡིན། སྤྱི་ཚོགས་ནང་ལ་ཞེ་དྲག་ཞེ་དྲག་འགྲོ་གི་མེད། བི་ཌིའོ་ནང་ལ་དེ་རིང་ཡོང་ཡ་འདི་དེ་ཐེངས་དང་པོ་ཡིན། མི་ཚེ་ནང་ལ་འདི་དགེ་བ་རྒྱུ་མཚན་མང་པོ་ཅིག་ཡོད་ནས། ད་རིང་ངས་འདི་ནས་ཚང་མ་ལ་གུས་འབུལ་ཞུ་གི་ཡོད། ཚང་མ་གིས་དོ་སྣང་བྱེད་རོགས་གྱིས་ཟེར་སྐུ་མཁྱེན་ཟེར། ད་སྐུ་དེ་ཡོང་ལུགས་ཡོང་རྐྱེན་དེ་ག་འདྲས་ཡིན་ལབ་ན། ད་ང་ཚོ་སྤྱི་ཟླ་3་པ་ལ་དེ་གནས་སྐོར་སླེབས། དེ་ནས་ཕར་འགྲོ། ཨ་ནི་ད་དེ་ལ་ཨ་ལེ་གཉིས་ལ་ཤྲི་ལང་ཀ་ལ་སྐུ་བཞག་ས་ཁོ་རང་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཨ་ནི་འདི་གནམ་ཐང་ནས་ཀོ་ལོམ་བོ་གནམ་ཐང་ནས་ཉེ་འགྲམ་ཅིག་ལ་སྐར་མ་45་གི་ལམ་ཁ་ཅིག་ལ། ཨ་ནི་ཁོ་རང་ཌོག་ཊར་པོ་རེ་ཇི་དཱ་མེ་དར་ཁོང་རེད། ཨ་ནི་འདི་ལ་ཆོས་ཚོགས་འདུག་སེམས་བསྐྱེད་གླིང་ལབ་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གནང་བཞག་འཇོག་རེད་ཤག་རྒྱལ་བ་རིན་པོ་ཆེ་གི་ཆོས་ཚོགས། ཨ་ནི་དེ་ལ་ད་ཁོ་རང་གི་ནང་པ་ལ་ཧར་རྐྱང་གི་ད་རོགས་པ་ད་ ད་ནང་པ་དེ་ཡར་འགྲོ་ཡ་དང་ཡར་རྒྱས་བཏང་ཡ་ག་རེ་གི་ཐོག་ནས་ཡིན་ན་འབད་བརྩོན་ཞེ་དྲག་བྱེད། ཁོང་ལ་ཡིན་ན་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་འདྲ་བྱས་ནས་ད་ང་ཚོ་སྐད་ཆ་བཤད་པ་རེད། སྐད་ཆ་བཤད་ནས་ཁོང་ལ་ནི་ངས་དེ་ལ་གུ་རུའི་སྐུ་ཅིག་དང་རྗེ་བཙུན་སྒྲོལ་མའི་སྐུ་ཅིག་བཞེངས་ཀྱི་ཡིན། ཨ་ནི་ཁྱོད་ཀྱིས་དེ་ཆོས་ཚོགས་དེ་ལ་བཞེངས་ན་འགྲིག་གི་རེད་པས། ཨ་ནི་ཁོང་གིས་ཡིན་དང་ཡིན་ཟེར། ད་ཌོག་ཊར་ཤ་མི་ལགས་ལབ་ནས་ཁོ་རང་གི་སྐྱེ་དམན་དེ་གཙང་པ་ཕོ་ཅིག་སློབ་གྲྭ་གི་དགེ་རྒན་རེད་ཤག་མོ་རང་དང་ཁོ་རང་གཉིས་ཀྱིས་མོས་མཐུན་ཡོད་ནས། ད་ངེད་ཀྱི་དེ་ལ་སྐུ་དེ་བཞེངས་ཡ་ཐག་གཅོད་ཚར་རེད། དེ་ནས་གུ་རུ་ཕུ་ཊི་5། སྒྲོལ་མ་ཕུ་ཊི་4་དང་ཕྱེད་ཀ་ཡོད་པ་ཅིག་ད་བཞེངས་ཕྱག་བྱས་རེད། བཞེངས་ཕྱག་བྱས་ཁས་ལེན་བྱས་ཚང་མ་ས་ཆ་རག་ཚར་དུས་ད་ང་ལ་དཔལ་འབྱོར་གྱི་དཀའ་ངལ་ཤི་མ་ཤི་འཕྲད་ཀྱི་ཡོད་རེད། ཡིན་ན་ང་རང་ཡིན་ན་ད་ཅིག་གནས་སྐོར་འགྲོ་ཐུབ་ཚོད་ཅིག་སེམས་ནས་པེ་ཤག་ཡོད་མཁན་དེ་འདྲ་མིན་རེད་བ། དྲང་པོ་བཤད་དགོས་ར། ང་དེ་ག་འདྲ་ཡིན་མིན་ཚང་མ་ཧ་གོ་གི་རེད། ཨ་ནི་ང་ཕར་རྒྱ་གར་ནང་ལ་ཕྱིན། ཨ་ནི་ངས་ང་རང་གི་གཉེན་ཉེ་རྩ་རྩ་སྤུན་ཀྱག་དེ་ཚོ་དང་ཆོས་གྲོགས་དེ་ཚོ་རྣམ་པ་ཚོ་ཚང་མ་ལོ་ལས་ང་རང་ལ་ཡིད་ཆེས་དང་། ཨ་ནི་གུ་རུ་ལ་དད་པ། རྗེ་བཙུན་སྒྲོལ་མ་ལ་དད་པ་ཡོད་མཁན་གྱི་དེ་གི་སྤུན་ཀྱག་དེ་ཚོ་ཚང་མ་ལ་ངས་སྐད་ཆ་དེ་ཕར་ཅིག་ད་ང་ཚོ་གོ་བསྡུར་བྱས་པ་རེད། གོ་བསྡུར་བྱས་དུས་ང་རང་ལ་འདི་གི་སཔོར་ཊི་སྤྲད་ཀྱི་རེད། ང་ལ་རོགས་པ་བྱེད་ཀྱི་རེད་བསམ་མཁན་དེ་ཚོ་ལ་ངས་ཚང་མ་ལ་ལབ་རེད། དེ་འདྲས་ཅིག་ལབ་དུས་ཚང་མ་གི་རྗེས་སུ་ཡི་རང་ཡོད། ཁྱོད་ཀྱིས་དངོས་གནས་དྲང་གནས་དེ་འདྲས་ཅིག་བྱེད་ཐུབ་ན་ད་ང་ཚོ་ཁྱོད་ལ་རོགས་པ་བྱེད་དང་བྱེད་ལབ་ནས་རྗེས་སུ་ཡི་རང་བྱས་ནས་ཧུ་རུབ་བ་རུབ་བྱས་ནས་ཚང་མ་གི་འགྲོ་སོང་བཏང་བཞག་ཡོད་རེད། དེ་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ངེད་ཀྱིས་གུས་འབུལ་ཞུ་གི་ཡོད། ཨ་ནི་ད་སྐུ་བཞེངས་ཡ་དེ་ནེ་པ་ལི་ནས་བླུག་དགོས་ཀྱི་ཡོད་རེད། བཞེངས་དགོས་ཀྱི་ཡོད་རེད། ད་ཁྱེད་ང་དེ་ང་ཚོ་ནེ་པ་ལི་ལ་འགྲོ་དགོས་ཀྱི་ཡོད་རེད། སྐུ་ཡི་གེ་ལ་སྒར་ལ་འགྲོ། སྒར་ཚང་ལ་འགྲོ། སྐད་ཆ་བཤད་བྱེད་དགོས་རེད། ང་རང་ནི་ནད་པ་ཅིག་ཡིན་རོ། ཨ་ནི་ང་ནམ་རྒྱུན་ནས་གྲིབ་ཀྱི་རྐྱེན་བྱས་ནས་མི་མང་པོ་ལ་རྩ་ནས་འགྲོ་ས་ཁོ་རང་མེད་རོ། ཨ་ནི་དེ་བྱེད་དུས་ཙམ་པ་ལ་ད་ནེ་པ་ལི་ལ་ང་རང་གི་ད་ཨ་ཞང་རིན་པོ་ཆེ་གི་རྩིས་མཐོང་བཞག་བསྡད་ས་སློབ་མ་ལབ་ན་འདྲ། ཁོ་རང་གི་སྐྱེས་སྤྲུལ་ལབ་ན་འདྲ། མཁན་པོ་ཨ་ཆེན་བསྟན་འཛིན་གྱི་ཨ་ཕ་འབྲུག་ལྷ་ནེ་པ་ལི་ལ་ཡོད་རེད། ད་འབྲུག་ལྷ་ལ་ང་ཚོ་གི་རེ་བ་རྒྱག་རེད། འབྲུག་ལྷ་ཡིན་དང་ཡིན། ངས་ག་རེ་ཡིན་ན་ཅི་དྲག་གང་དྲག་བྱས་ནས་ཞབས་ཕྱི་ཞུ་ཆོག་ང་རང་ཚོགས་བསགས་ཡ་རེད་ལབ་ནས། དངོས་ཡོད་ཀྱི་ཐོག་ནས་དངོས་གནས་དྲང་གནས་ཟླ་བ་2་ལྷག་ཙམ་ཅིག་ཁོང་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་ད། ནེ་པ་ལི་ག་འདྲས་ཡིན་མིན་ནི་ང་རང་ཚོ་ཧ་གོ་གི་ཡོད་ཨ། སྒར་དེ་ཚོ་ག་འདྲས་ཡིན་མིན། སང་ཉིན་བྱེད་དགོས། གནངས་ཉིན་བྱེད་དགོས། གཞེས་ཉིན་བྱེད་དགོས་ལ། ད་ང་ལ་དུས་ཚོད་ཡོད་མེད་དུས་ཙམ་པ་ལ་ཁོང་གིས་ད་ཧུར་ཐག་པ་ཐག་བྱས་ནས་སྡུག་དཀའ་ལས་བརྒྱབ། ཟླ་བ་2་ལྷག་ཙམ་ཅིག་ཨ་ཁུ་འབྲུག་ལྷ་གིས་གང་ལྟར་སྐུ་དེ་འགྲུབ་ཚར་རེད། ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཁྱེད་ང་དེ་ཁོ་རང་ཁོང་རེ་རང་གི་དེ་རང་ལས་འབད་བརྩོན་བྱས་ནས་ཟླ་བ་2་ལྷག་ཙམ་དཀའ་ལས་བརྒྱབ་པ་རེད། བཀའ་དྲིན་ཆེ་ལབ་ནས་ཨ་ཁུ་འབྲུག་ལྷ་ལ་ཞུ་ཡ་ཡིན། ང་ལ་མ་ཡིན་པ་མི་གཞན་པ་དེ་ཚོ་ལ་ཁོང་གིས་ཧ་ཅང་གི་རོགས་པ་གནང་གི་ཡོད་རེད། དངོས་གནས་དྲང་གནས་བོད་ལ་ཡིན་ན་འདྲ། རྒྱ་གར་ནང་ལ་ཕྱི་རྒྱལ་ཁག་ལ་ག་ལ་ཡིན་ན་ཡང་ཅིག་ཡི་གེ་ལ་ཆོས་ཕྱོགས་ཀྱི་ཐོག་ནས་ཧུར་ཐག་ཕ་ཐག་བྱས་ནས་རོགས་རམ་གནང་གི་ཡོད་རེད། དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ཕ་ནི་ཚོ་པེ་ཀིང་བྱས་ནས་བཏང་ཡ་འདི་ཚོ་ལས་ད་དཔེ་མ་སྲིད་ཀྱི་གོང་ཆེན་པོ་རེད་འདུག་ད་ཅིག་སྐུ་ཁོ་རང་ལས་གོང་མ་ཚད་པ་ཕ་ནི་ཚོ་བཏང་ཡ་ཁོ་རང་ད་ཀི་ལོ་1་ལ་ཌོ་ལར་15་འདྲ་བོ་ཆགས་ཡིན་དུས་ཙམ་པ་ལ་དཔེ་དཀའ་ལས། སྐུ་གཉིས་ལས་ད་ཀི་ལོ་700 800་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོ་ལས་ད་ནོར་བུ་ཚེ་རིང་ལགས་ལབ་ནས་ཁོ་རང་ཕ་ནི་ཚོ་ཊ་རན་སི་པོར་ཊི་བཏང་མཁན་དེའི་མཚན་ལ་ནོར་བུ་ཚེ་རིང་རེད་ཤག་ར། ཁོང་རེ་གི་ཅི་དྲག་གང་དྲག་བྱས་ནས་གོང་ཡིན་ན་མར་བཅག་ཨ་ནི་ལས་ཀ་ལས་ཡ་དེ་ཚོ་གནམ་ཐང་བར་དུ་སྐྱེལ་ག་འགྲོ་ཕར་ཚུར་ཚང་མ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ནོར་བུ་ཚེ་རིང་ལ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ང་ལ་རྒྱབ་སྐྱོར་གནང་ཡ་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཕ་གིའི་སྐུ་དེ་འགྲུབ་ཕ་ནི་ཚུར་བཏང་བྱས་ཏེ་ད་གནམ་ཐང་ལ་རྙོག་དྲ་ག་འདྲས་ཡོད་མེད་ནི་ང་རྣམ་པ་ཚོ་གིས་དགོངས་བཞིན་པ་རེད། མཁྱེན་བཞིན་པ་རེད། ཨ་ནི་ད་དེ་ནི་ཚུར་དེ་སླེབས་རེད། དེ་སླེབས་དུས་ཙམ་པ་ལ་ཨ་ནི་ད་ང་ཚོ་གཟུངས་སྒྲུབ་དགོས་ཀྱི་ཡོད་རེད། གཟུངས་ཕུལ་ཡ་དང་གཟུངས་ད་སྒྲིག་ཡ་དེ་ཚོ་ཚང་མ་ཇི་ལྟ་བ་ཞིག་ནམ་རྒྱུན་ནས་དངོས་གནས་དྲང་གནས་དཔེ་ཆ་ནང་ག་རེ་ཡོད་པ་དེ་ང་ཚོ་གི་ད་ག་རང་རང་སོ་སོའི་ལག་པ་རང་གི་མི་སེར་གྱི་ཆེད་དུ་ཡིག་འབྲུ་གཅིག་མ་ནོར་བ་བྱས་ནས། དེ་ལ་མཁན་པོ་རྣམ་པ་ཁོང་རྣམ་པ་བཞི་ཡོད་རེད། བཞི་གིས་མར་ཞུ་དག་བྱས་ནས་གཅིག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 ་བྱས་ནས་མར་ཞུ་དག་བྱས་ནས་ཡི་གེ་དེ་ཚོ་མར་ཞུ་དག་བྱས། དེ་ནས་དཔེ་སྐྲུན་བྱས། ཨ་ནི་ང་ཚོ་བཟང་དྲུག་གི་འཁྲུ་ཡ་དེ་ཚོ་འཁྲུ། སྐམ་ཡ་དེ་ཚོ་སྐམ། བརྡར་ཡ་དེ་ཚོ་བརྡར། ཨ་ནི་བསྒྲིགས་པ་རེད། ད་ཧ་ཅང་གི་དཀའ་ངལ་འཕྲད་སོང་། དངོས་གནས་དྲང་གནས་དྲང་པོ་བཤད་ན་ད་འདིའི་ལུང་པ་ན་འདི་ར་ཁོ་རང་ཚོ་གི་སྐུ་ལ་གཟུངས་ཕུལ་ཡ་གི་ལུགས་སྲོལ་འདྲ་བོ་དེ་རྩ་ནས་ཡང་མི་འདུག་ཨ། དེ་མེད་དུས་ཙམ་པ་ལ་ད་ང་ཚོ་འདི་ལ་པིན་ཌོབ་བྱེད་ཡ་དང་ད་དཔེ་སྐྲུན་བྱེད་ཡ་དེ་ཚོ་དཀའ་ངལ་ཤི་མ་ཤི་འཕྲད་སོང་། ད་ཁོ་ཚོ་མ་ཤེས། ཨ་ནི་ཚོང་ཁང་ག་ཡོད་མ་ཧ་མ་གོ། ཨ་ཤྲི་ལང་ཀ་གི་པེ་ཤག་དང་རྒྱ་གར་པེ་ཤག་གཉིས་ལོགས་ཀ་ཡིན་དུས་ཙམ་པ་ལ་དེ་དཀའ་ངལ་གཅིག་འཕྲད། ཅ་ལག་དགོས་དུས་ཙམ་པ་ལ་ཆུང་ཆུང་གཅིག་ལས་མ་རག་པ་བྱས་ནས་ད་ག་ས་ག་ལ་འཚོལ་ག་འགྲོ་བྱས་ནས། ད་རོགས་པ་ཚོ་མཁན་པོ་ ཨ་ཆེན་བསྟན་འཛིན་ལགས་དང་ཨ་ནི་ཨ་བོ་མཁན་པོ་གཟུར་གནས་ཉི་མ། ཨ་ནི་མཁན་པོ་པད་མ་ཚེ་དབང་། བླ་མ་ཚེ་དབང་ཁོ་ཚོ་ཚང་མ་གིས་ད་ཧུར་ཐག་པ་ཐག་བྱས་ནས་རང་སོ་སོ་ཚོགས་བསགས་ནས་ལས་ཀ་ཚོགས་བསགས་སྒྲིབ་སྦྱོང་གི་ཐོག་ནས་ཧུར་ཐག་པ་ཐག་དངོས་གནས་དྲང་གནས་ད་རིང་གུ་རུ་རིན་པོ་ཆེ་དང་རྗེ་བཙུན་སྒྲོལ་མ་གི་གཟུངས་ཕུལ་ཡ་སྒང་ལ་དཀའ་ལས་རྒྱག་ཡོད་རེད། དེ་ལས་སྙིང་ཐག་པ་ནས་དངོས་གནས་དྲང་གནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ང་རང་གི་ཐོག་ནས་བྱས་ན། དངོས་གནས་དྲང་གནས་ཁྱེད་རྣམ་པ་བྱ་བ་ལམ་འགྲོ་ཡོང་ཡ་དང་བདེ་སྐྱིད་ཕུན་སུམ་ཚོགས་ཡ་གི་སྨོན་ལམ་ཡོད། ཨ་ནི་དཀའ་ལས་ཤི་མ་ཤི་རྒྱག་ཡིན། ད་ང་ཚོ་དཀའ་ལས་མྱངས་དང་མ་མྱངས་གཉིས་ལས་དུས་ཚོད་ཐུང་ཐུང་ཅིག་དེ་མི་འདུག་རེད་བ། ང་ཚོ་ལས། དུས་ཚོད་ཐུང་ཐུང་ཅིག་དེ་མེད་དུས་ཙམ་པ་ལ་ད། དཔེ་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་གང་ཡིན་ཟེར་ན་སྤྲེལ་ཟླ་ཚེས་10་དེ་དང་གཉིས་བསྟུན་ནས་གུ་རུ་སྐུ་དང་སྒྲོལ་མ་སྐུ་དེ་ཁྲི་སྒང་ལ་གདན་འདྲེན་ཞུ་ཐུབ་ན་བསམ་གྱི་ཡོད་རེད། ད་ང་ཚོ་གི་ཁྲི་ཁོ་རང་གསར་བ་གཞི་ནས་མགོ་ནས་གསར་བ་བཟོ་གི་ཡོད་རེད། ཨ་ནི་འདི་སྐམ་ཡ་ད་པཎ་ཌི་དེ་ད་ག་རེ་ལབ་དགོས་རེད་གོ། ད་པཎ་ཌི་དེ་ཚོས་བཏང་ཡ་དང་དེ་ནས་ཅིག་བཟོ་པ་དེ་ཚོ་མ་རག་ནས་དཀའ་ངལ་ཅིག་ཨ་ནི། ད་ང་ཚོ་ཁ་ཤས་འདི་དང་མཚན་གཉིད་ཉལ་ཡ་རག་ཡོད་མ་རེད། ད་ཉིན་མཚན་མེད་དུ་རྒྱུག་ཉིན་མཚན་མེད་དུ་དཀའ་ལས་རྒྱག་ཡིན། དངོས་གནས་དྲང་གནས་ད་རེས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དཀའ་ལས་རྒྱག་ང་རང་ཡིན་ན་ད་ལྟ་རྐང་པ་ཚང་མ་སྐྲངས་ནས་བྱས་ནས་བསྡད་ཡོད་ར། ཨ་ནི། ང་ཚོ་གི་ད་དེ་གང་ཚེ་ཅིག་དཀའ་ལས་རྒྱག་ཡ་ལ་ཡུལ་བཤད་ས་ཡོད་མ་རེད། ང་ཚོ་གི་ཚོགས་པ་གཅིག་ལས་མ་རེད། སོ་སོའི་སྤུན་ཀྱག་གི་ཆེད་དུ་མ་རེད། མི་ཚང་གཅིག་གཉིས་ཀྱི་སྐད་ཆ་མ་རེད། འགྲོ་བ་ཡང་ལས། བདག་ཅག་གི་བསྟན་པ་དེ་གོང་ནས་གོང་དུ་འཕེལ་ཡག་གི་ཆེད་དུ་ང་ཚོ་གི་ཨ་ནི་ནང་པ་སངས་རྒྱས་ལབ་ཡག་དེ་འཛམ་བུ་གླིང་ལ་ཁྱབ་ཡག་དང་གོང་ནས་གོང་དུ་འཕེལ་ཡག་གི་ཆེད་དུ་ང་ཚོ་གི་སྡུག་དཀའ་ལས་བསྐྱོན་པ་ཡིན་རོ། ཨ་ནི་ཚང་མ་ལོ་ལས་བཀྲ་ཤིས་བདེ་ལེགས་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡག་ཡིན། ཨ་ནི་ཌོག་ཊར་པོ་རེ་ཇི་ཁོ་རང་ཡིན་ན་ཡང་ད་ག་དུས་ཡིན་ན་ཡང་དངོས་གནས་དྲང་གནས། IBC ཚོགས་པ་དེ་ཡིན་ན་འདྲ། ག་རེ་ལས་ཡིན་ན་འདྲ། ཧུར་ཐག་པ་ཐག་བྱས་ནས་ནང་པའི་གི་ཐོག་ལས་ཁོ་རང་སེམས་ཤུགས་ཆེན་པོ་བྱེད་བསྡད་མཁན་ཅིག་རེད། ཁོང་ལ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡོད། ང་ཚོ་ད་ནི་སླེབས་མཁན་དེ་ཚོ་ཡིན་ན་ཡང་རྙོག་དྲ་ལབ་ཡ་དེ་ཐིགས་པ་གཅིག་ཡོད་མ་རེད་ད། ད་ཁ་ལག་རག་ན་རག་མ་རག་ན་མ་རག་ཨོ་ཡ་ད་ཉལ་ས་ག་འདྲས་བྱུང་ན་བྱུང་མ་བྱུང་ན་མ་བྱུང་། ད་མཁན་པོ་རྣམ་པ་ཚོ་སུ་གཅིག་གིས་རྙོག་དྲ་ཚིག་གཅིག་བཤད་མ་སོང་། དེ་ཡང་ང་རང་གུ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་བསམ་ནས་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཚང་མ་ལོ་ལས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་ང་དང་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་ད་ལྟ་ང་ལ་རྒྱབ་སྐྱོར་གནང་མཁན། ཨ་ནི་ངའི་སྤུན་ཀྱག་ཚོ་ཚང་མ་གིས་ད་ང་རང་ཆུང་དུས་ནས་ཨ་ཕ་ཨ་མ་ཡོད་མ་རེད། རྒྱ་གར་ལུང་པ་འདི་ལ་ཨ་ཁུ་གིས་ལྟ་སྐྱོང་བྱས་ནས་ང་རང་ཨ་ཁུ་གིས་སྐྱོང་བ་རེད་ཚང་མ། ད་ཨ་ཁུ་དང་ཚང་མ་ལ་རྒྱབ་སྐྱོར་བྱེད་མཁན། ད་སྤུན་ཀྱག་ཚང་མ་ལོ་ལས། ཁྱེད་ང་དང་པཱ་ལགས་དགྲ་འདུལ་ལགས། ཨ་ནི་ཨ་ཁུ་འབྲུག་ལགས། དེ་ཚོ་ལ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ཅོ་ཅོ་བསྟན་འཛིན་ལགས། རྦད་དེ་ཁོ་རང་ཁྱེད་ང་དེ་རྦད་དེ་ཁོ་རང་ཐུགས་རྗེ་ཆེ་ལབ་ནས་ཡང་ནས་ཡང་དུ་ཞུ་ཡ་ཡིན། བཀའ་དྲིན་ཆེ། དཔེ་མ་སྲིད་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཚང་མ་དངོས་གནས་དྲང་གནས་བདེ་སྐྱིད་ཕུན་སུམ་ཚོགས་ཡ་དང་བྱ་བ་ལམ་འགྲོ་ཡོང་ཡ། བཀྲ་མ་ཤིས་པ་ཐམས་ཅད་བཀྲ་ཤིས་པ། དོན་མ་འགྲུབ་པ་ཐམས་ཅད་དོན་འགྲུབ་པ། བྱ་བ་ལམ་འགྲོ་མ་ཡོང་བ་ཐམས་ཅད་ཡོང་བ་ཞི་གྱུར་ཅིག་ལབ་ནས་དེ་རིང་ནས་ཕར་ལ་འཛམ་བུ་གླིང་འདི་ནང་ལ་ནི་ཞི་བདེ་ཡོང་བ་ཤོག་ལབ་ནས། དམག་འཁྲུག་མེད་པ་ཤོག་ལབ་ནས། དགྲ་དང་འཁྲུག་པ་ལབ་ཡ་དེ་བཅས་མེད་པ་ཤོག་ལབ་ནས། དེ་རིང་ནས་དེ་གུ་རུ་རིན་པོ་ཆེ་ཁོང་རེ་རི་བོ་མ་ལ་གནམ་ལྕགས་འབར་བ་ལ་ཕེབས་ནས་བཟུང་སྟེ་ནས་རྗེ་བཙུན་སྒྲོལ་མ་དང་གུ་རུ་རིན་པོ་ད་དེ་ལ་ཕེབས་ནས་བཟུང་སྟེ་འཛམ་བུ་གླིང་ལ་ཞི་བདེ་ཡོང་བ་གི་བཀྲ་ཤིས་ལོ་ལེགས་ཡོང་བ་ཤོག་ལབ་ནས་ངེད་ཀྱི་སྨོན་ལམ་རྒྱག་གི་ཡོད། རྣམ་པ་ཚོ་ཚང་མ་ལོ་ལེགས་བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། Okay. What do you say? Talk, please. Yes, Tashi Delek. I was listening to what Khandro-la was saying. I think she said everything. So, I will tell you something. Maybe it was not said in your speech. Yes. So we started this Samye Ling Center, Pali and Sanskrit Cultural Exchange Center, last year December. When I met His Holiness the 14th Dalai Lama in 2017 in Bodh Gaya, in his monastery. We talked in detail what should be done. It was a very long discussion. His Holiness talked to me and I was listening. I was responding almost 1 hour. So His Holiness emphasized the connection between the Buddhist community, Sangha education. And His Holiness emphasized we should not be divided like Theravada, Mahayana, like that. We should be connected. So to have the connection, you should use this terminology like Pali and Sanskrit, because these Mahayana, Vajrayana monks, they learned the Dhamma in Sanskrit language from the Buddha's time, and then Theravada monks, they learned the Sanskrit, they learned the Dhamma in Pali language, which is the older school. And so Pali lineage started, then Sanskrit lineage started. So they are languages. And then when we connect this Buddhist Sangha community based on the way they learn the Dhamma, that language, so the Sangha Samagri or the harmony between the Sangha will take place. So then His Holiness said, "You go and start a project to bring Pali and Sanskrit Sanghas together and study each other's practices, monastic practices, their rituals, all these things." Yes. And then the more and more connections will happen, which will benefit the whole world. So that is what His Holiness told me. So then, after coming back to Sri Lanka, so we thought and we decided. I met the senior monks. Yes, yes. And they said, yes, we should have some sort of a dedicated center for Pali and Sanskrit studies. So then we wanted to make this center, and then this center, the land was gifted by Dr. Shamila. Yes, yes. And then we started the center with a bank loan. Yes. So I didn't have much money with me, but I had some money, my savings were there. So I started with my savings and bank loan. Still we are paying the bank loan every month, right? And then some people came and helped. And some organizations also. And so I don't want to, like, say that it will be long. Yeah, yeah. So then we are thankful to these entities. So they helped in construction when we, like, in, like, a smaller way. And however, now we have a complete center except one item. One item is missing now. The lift is missing. Yes. So we need a lift, the elevator, because when the senior Rinpoches come, they cannot climb the stairs. Yeah, yeah, yeah. So the elevator is, like, kind of challenging because it's very expensive. Because this center is solely run from my personal funds. Yes, very good. So then very difficult to do these things with all these things, because when the Tibetan monks, we give them the residential facilities, we give them food and everything help free of charge. Yes, yes. And so, and we have to pay the electricity, internet, all these things. As there are about 15 people working here, their staff payments, All these things personally done by me. I can say it in anywhere. Yeah. Right? Because this is personally done by me. So sometimes my family, especially my mother, also helped. Yeah. And so, but we are going on. Yeah, very good. And then when I met Kandola, I was thinking to have Tara here. Yeah, yeah. Tara, Bodhisattva, female Bodhisattva. Yeah, yeah. Because she is also like Tara and the female Bodhisattva. Thank you, thank you. And then I thought, okay, we will have. Then I said we should have one Tara. And then she said, then I said, we can pay. Yeah. But she said, no, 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 I will give you Tara, she said. And then I was very happy. And then she came to this terrace and she said, I will give you Guru Rinpoche also. And she said, so I was very happy because Guru Rinpoche was not there in my mind. Yeah, yeah, yes, yes. Because we did not know much about Guru Rinpoche. Yes. Now we are learning. Yeah, now we are learning. Yeah, yeah. Don't understand. Yeah, yeah, yeah. Yes. Yes. Now we are learning. And now we have Guru Rinpoche, right, here. Yeah. And so the Guru Rinpoche came to Sri Lanka maybe after 1000 years. Yes, yes. More. Before that, we had Guru Rinpoche here. We had Tara. 1200. Yes. We had Tara. But then it all declined. Passed it. As we are doing this Pali and Sanskrit connection, connecting the Buddhist monks, we should have the deities which the Sanskrit tradition monks respect, like Guru Rinpoche. Yes, yes. Theravada tradition, we don't have Guru Rinpoche, we have only the Buddha. Yeah, yeah, yeah. Also, is, yeah, Yes. Don't understand, but, Yeah. Yeah. And then the Sanskrit tradition, they have Guru Rinpoche, they have Tara, they have Manjushri, they have Avalokiteshvara, all these things. Then we should have Guru Rinpoche, we should have Tara. Now we have Guru Rinpoche and Tara. Yeah. Now we need Manjushri, Yes. Avalokiteshvara. Yeah, yeah. So like that, you know, all the deities that the Sanskrit monks respect, we should have here. Then the Sri Lankan monks can come and learn. Yes. They can see, they can touch, Yeah. they can learn by experience. And then yesterday we, August 4th, Yes. we installed Guru Rinpoche Yes. and Tara. So today morning, I thought we should have Guru Rinpoche Day every year. Yes, yes, yes. We celebrate Guru Rinpoche every year with some program, like two-sided, Yes. academic and spiritual program we to have Guru Rinpoche, and also one program to Tara. So like that, we should have one program every year dedicated. And so because now people now started learning. Now today's newspapers, they publish about Guru Rinpoche, and yesterday television news, there was news item about Guru Rinpoche and Tara coming to Sri Lanka. So it was prime time news. Yes, yes. And so we are thankful to the Sri Lankan media also for publicizing this event, and also there were like about big number of Buddhist monks came here to pay respect to Guru Rinpoche, Theravada monks, and to Tara, and we are thankful for that because Sri Lankan monks are very kind of peaceful. Yes, yes. They respect all traditions. They respect, and their first teacher is the Buddha. Then all other traditions they respect. Yes. And also we have blessings from the Mahanayaka Theros. Yes, yes. Because they understand, these Mahanayaka Theros are very wise, wisdom. Yeah. They understand the importance of connections between the Pali and Sanskrit traditions. So we keep going, and we should thank Kandola for this big gift. Thank you, thank you, thank you. Huge gift. Huh? This is very important. Guru Rinpoche here is Sri Lanka people, but Guru Rinpoche is very important. Yes, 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 yes. And also Tara. Yeah, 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 yeah. Tara and Guru. So we invite everybody, yeah, to come here and see and pay respect to first Guru Rinpoche in Sri Lanka after 1200 years. Yes. And Tara. And thank you, Kanrola, for all these things. Thank you for you. Thank you so much. And thank you, our director, Khenpo Tenzin la. Khenpo Tenzin la. And then the Khenpo Sinde Nyima la. And Khenpo Pema Tsewang. Khenpo Pema Tsewang. And Lama Tsewang. Lama Tsewang. Also, thank you so much. They all came and they did a great work in making, yes, the Guru Rinpoche. Very hard work. Very hard work, day and night. Yes. Day and night. Don't sleep. No sleep. And also the staff of Samkey Ling, they were also helping a lot. But every family is very happy, but it's no problem. Yeah, yeah, yeah. Everybody is happy. Yes. Everybody is happy. Yeah. And this is, I think, a huge milestone, yeah, between Sri Lankan and Tibetan Buddhist cultures. Yes. Because we Sri Lankan and Tibetan people, we have shared a great, you know, the history of things. And we, even our languages, our alphabet is very similar. Little different, yeah. Very similar, little differences, very similar. And also, the Guru Padmasambhava was here in Sri Lanka, and this is connected with the Rumalaya mountain, Sripada. And yesterday we met the chief of Sripada, Rumalaya, and he was also sharing so many things. And like that, we have this connection. Yes. So the Tibetan culture should prevail in Sri Lanka also. So we will work to preserve. From our side, we will work to preserve this great Tibetan Buddhist culture. So that is a promise from our side. So we do our best from here. And thank you very much. ཐུགས་རྗེ་ཆེ། བཀའ་དྲིན་ཆེ། Okay, thank you. Thank you. ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།